དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་འདི་ཉིད་ཕྱི་ལོ་2024ཕྱི་ཟླ་7པའི་ཚེས་8ཉིན་འགོ་འཛུགས་གནང་ཡོད་པ་བཞིན། སྲིད་སྐྱོང་མཆོག་གིས་ལ་དྭགས་རྒྱལ་ས་གླེ་རུ་ཉིན་བཞི་དང་བྱང་ཐང་ཕྱོགས་ཁག་ཏུ་ཉིན་བཞིའི་རིང་མཛད་འཆར་རྣམས་གྲུབ་པའི་རྗེས། སྲིད་སྐྱོང་མཆོག་དེ་རིང་ཕྱི་ཚེས་17ཉིན་རྒྱ་གར་རྒྱལ་ས་ལྡི་ལིར་མཁའ་ལམ་བརྒྱུད་ཕེབས་ཐོན་གནང་སོང་། དེ་ཡང་སྲིད་སྐྱོང་མཆོག་གིས་ས་གནས་སུ་བོད་མི་རྣམས་དང་མཇལ་འཕྲད། ཡང་བོད་མི་གཞིས་ཆགས་དང་འབྲོག་ས་ཁག་ལ་འཚམས་གཟིགས་དང་། ས་གནས་ཡུལ་བ་ལ་དྭགས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་ཁག་དང་མཇལ་འཕྲད་གནང་བ། སྤྱི་ཡོངས་དུ་སྲིད་སྐྱོང་མཆོག་གི་འཚམས་གཟིགས་གྲ་སྒྲིག་ཐོག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་དོན་དུ། དེ་ལ་གཞིས་མཉམ་ཁྲོད་ཁྲིམས་མིན་བོད་གཞུང་འཛིན་གཞུང་འཛིན་མ་ཡིན་པ་ཚོགས་པའི་གནད་ཡོད་མི་སྣ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་འདོད་པ་ཁེངས་པོ་འདྲ་ཅིག་བྱུང་སོང་བསམ་བསམ་ཅིག་ང་རའི་ཚོར་སྣང་དུ་ཡོད། ཨ་ནི་དཔེར་ན་ཕྱི་ལོགས་འདྲ་བོ་བྱས་ན་དཔོན་རིགས་ཁག་ཆབ་སྲིད་ཀྱི་དབུ་ཁྲིད་དེད་དཔོན་བཀྲ་ཤིས་རྒྱལ་མཚན་ལ་གཙོས་པའི་གི་ཨེག་ཛི་ཀུ་ཊིབ་ཀའུན་སི་ལར་ཚང་མར་མཇལ་འཕྲད་བྱུང་། དེ་ག་ནང་བཞིན་གྱི་ང་ཚོའི་གི་སྤྱི་འཐུས་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཚུར་ལ་ཅིག་མཇལ་ཁ་ཕེབས་སོང་། འཛིན་སྐྱོང་གི་དབུ་ཁྲིད་ལེབ་ཊི་ནན་གྷ་ཝར་ནར་མཆོག་གཙོས་པའི་གི་ད་ལྟ་ཌི་སི་ཊི་རིག་ཀ་མི་ཤི་ནར་ཟེར་ན་ང་ཚོ་རྫོང་དཔོན་ཞུ་དགོས་རེད་པ། རྫོང་དཔོན་བྱས། དེ་མ་གཞི་མིན་པའི་གི་ཨའི་བི་རེད། ཨེས་བི་རེད། དེ་ག་ཚང་མའི་འགོ་ཁྲིད། ཨ་ནི་ཆོས་ལུགས་ཁག་གི་དབུ་ཁྲིད་ཚང་མ་མཇལ་བའི་ཐོག་ནས། ཨ་ནི་ང་ཚོ་འདི་ས་གནས་ལ་སྐྱབས་མགོན་རིན་པོ་ཆེས་བྱིན་གྱིས་བརླབས་པའི་ཐོག་ནས་ཐུན་མོང་མ་ཡིན་པའི་གི་དམིགས་བསལ་གྱི་འབྲེལ་ལམ་ཅིག་ཡོད་རེད། དེ་འདྲའི་ཐོག་ལ་ཡག་པོ་ཡོད་དུས་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་དེ་འདྲ་གནང་རོགས་བྱེད་ཞུ་ཡག་གི་འབྲེལ་བ་དམ་ཟབ་དང་ལ་ཡག་པོ་བྱུང་སོང་བསམ་བསམ་ཞིག་དྲན་གྱི་འདུག། དེ་བཞིན་འཚམས་གཟིགས་དེ་ག་འདྲ་བྱུང་ཡོད་པའི་ཐོག་ཁོང་ལགས་ཀྱིས་མུ་མཐུད་དུ། བྱང་ཐང་རེ་རེ་ནས་ཆེ་ཆུང་ལ་མ་ལྟོས་པའི་ཚང་མ་འདུག་སེ་ཕེབས་ཐུབ་པ་དང་། བརྒྱ་ཤོག་རེ་རེ་བྱས་ནས་བཅར། ཨ་ནི་མི་མང་ཚོགས་ག་པར་ཡོད་མེད་ཚང་མ་ལ་ཚོགས་འདུ་བསྡུ་སྐོང་བྱས། དྲི་བ་དྲིས་ལན་ཞུས། གལ་ཆེ་ཤོས་དེ་ད་ལོ་གསུམ་གྱི་ནང་ལས་གཞི་འདི་ག་ཚོད་ཚར་ཤག་ཏག་ཏག་འགྲོ་འདུག་པས་མི་འདུག་པས། ཨ་ནི་ག་རེ་ད་དུང་བྱེད་དགོས་ཡ་ག་རེ་འདུག་རྟོག་ཞིབ་ཡག་པོ་ཞིག་གནང་། འདི་ནས་ཁ་ས་ཡོ་བསྲང་བྱེད་དགོས་ཡ་ཡིན་པས་ན་རེད། ཡང་ལམ་སྟོན་མཇུག་སྐྱོང་གི་ལམ་སྟོན་འདི་ཚོ་ཁ་གསལ་པོ་གནང་བའི་ཐོག་ནས། དེ་ཡང་ཁོང་ཙམ་མ་ཡིན་པའི་འབྲེལ་ཡོད་ཀྱི་ལས་བྱེད་དཔལ་འབྱོར་ལས་ཁུངས་ནས་ནང་སྲིད་ལྷན་ཁང་ནས་ཨ་ནི་དྲིལ་བསྒྲགས་ནས་ཚང་མ་མཉམ་དུ་ལ་ལྷན་སྦྱར་གྱི་ཐོག་ནས་ཨ་ནི་ཚིག་བསྡུ་སྐྱོན་པའི་ཐོག་ལམ་སྟོན་གནང་། འདི་ནས་ནི་ཁག་ཅིག་ཨ་ནི་རྒྱ་གར་གཞུང་གིས་ག་རེ་གནང་ཐུབ་འདུག་འབོད་སྐུལ་ཞུས་སོང་། ཁག་ཅིག་ཨ་ནི་ད་ལྟ་རྒྱ་གར་གཞུང་ཟེར་དུས་འཛིན་སྐྱོང་གི་ལེབ་ཊི་ནན་གྷ་ཝར་ནར་མཆོག་ཡུ་ཊི་མཆོག་ནས་ཁག་ཅིག་སྡེ་དཔོན་གྱི་ཕན་ཌི་ག་རེ་བྱེད་ཐུབ་ཡ་འདུག་དེ་འདྲའི་འབོད་སྐུལ་ཤུགས་དྲག་ཞུས་པའི་ཐོག་ནས། ད་གཏན་འཁེལ་བ་ལ་ཁ་སང་བོད་ཁྱིམ་གྱི་ཐང་ཆེན་བཟོ་ཡ་སྐོར་ལ་ཀ་རོར་4.1ཟེར་ན་ཀ་རོར་4ལེག་1གི་ཕའུན་ཌེ་ཤན་སི་ཊོན་ལས་བྱས་པ་རེད། དེ་འདྲ་ཅིག་བྱེད་ཐུབ་པ་འདུག་བྱུང་སོང་། དེ་མིན་པས་ན་རིང་མིན་གྱི་བལྟ་གི་ཡིན་ཟེར་དེ་འདྲ་གསུང་གི་འདུག་ཨ་ནི་དེ་ནས་ཀྱི་གནས་ཚུལ་མང་པོ་ཡོད་རེད། དེ་འདྲའི་ཐོག་ལ་འབོད་སྐུལ་ཞུས་པའི་དོན་དུ་ད་མཇུག་སྐྱོང་བྱེད་ཤོག་ཨ་ས་གནས་འགོ་འཛིན་ལ་དེ་འདྲའི་འགན་ཞིག་སྤྲད་སོང་། ཨ་ནི་ད་འདི་ནང་བཞིན་གྱི་ད་ཕ་གི་ད་ལྟ་ང་ཚོའི་གི་གལ་ཆེན་པོའི་ནང་ནས་ཆེ་ཤོས་ད་ལྟ་ཆབ་སྲིད་གནས་བབ་དང་འབྲེལ་བའི་གི་རི་ཛོལ་ཊི་བེཊ་ཨེཀ་ཊི་འདིའི་སྐོར་ལ་ཡིན་པས་ནས་མི་མང་ཚང་མས་དགའ་བཞིན་སྤྲོ་བཞིན་དགའ་སྤྲོ་བྱེད་པའི་ཐོག་ནས་ཁོང་དབུ་བཞུགས་ཐོག་ལ་འདི་འདྲའི་རྟེན་འབྲེལ་ཡག་པོ་བྱུང་སོང་བསམ་བསམ་ཅིག་གཏམ་གོ་ལེགས་ཤོས་ལབ་པ་དེ་འདྲ་བྱུང་སོང་བསམ་བསམ། དེ་འདྲ་ཡག་པོ་བྱུང་སོང་བསམ་བསམ་དྲན་གྱི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་ལ་འཚམས་གཟིགས་ཕེབས་པ་དེ་ས་གནས་ཀྱི་བོད་མི་རྣམས་ལ་ཇི་འདྲ་ཕན་ཐོགས་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པའི་ཐོག་མར་བསྟན་འཛིན་དཔལ་ལྡན་ལགས་ཀྱིས། ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་ལ་ཡང་ནི་འཚམས་གཟིགས་ཐེངས་གཉིས་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ཐེངས་གཉིས་པ་འདི་ལ་ཡང་ད་ང་རང་ཚོའི་ལ་དྭགས་ས་གནས་ཀྱི་ནི་བརྒྱ་ཤོག་12བྱས། ཨ་ནི་ད་ནང་བཞིན་གྱི་བྱང་ཐང་ས་ཁག་བདུན་ལ་ཡང་ད་ཅིག་ཉམ་ཐག་ག་ཚོད་ཡོད་ནས་ཨ་ནི་དེ་ཚོ་ལ་ནི་གཟིགས་རྟོག་གནང་ཡ་དང་། ཨ་ནི་ད་ནང་བཞིན་གྱི་ང་རང་ཚོའི་གི་ས་གནས་ཀྱི་ནི་དཀའ་ངལ་དང་། ཨ་ནི་ས་གནས་ཀྱི་ནི་བདེ་སྡུག་ཚང་མ་གསན་བྱས་བྱས་ནས་ནི་ད་ལྟ་ང་རང་ཚོའི་ལ་དྭགས་ཀྱི་གཞུང་དེ་གསར་པ་ཅིག་ཆགས་ཡོད་དུས་སུ་ནི་གཞུང་ལ་ཡ་ནི་གཞུང་གི་གནད་ཡོད་མི་སྣ་ཚོ་མཇལ་འཕྲད་གནང་བྱས་བྱས་ནས་ནི་ང་རང་ཚོའི་གི་བདེ་སྡུག་ཁག་ཅིག་ནི་ཞུ་གནང་ཡ་དང་། དེ་འདྲའི་གི་ནི་ད་ལན་གྱི་འཚམས་གཟིགས་དེ་ནི་ང་རང་ནི་ད་བརྒྱ་ཤོག་བརྒྱ་དཔོན་བྱས། ཨ་ནི་སྒེར་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་ནི་ད་ལན་གྱི་འཚམས་གཟིགས་དེ་ནི་ཧ་ལས་པ་ཡག་པོ་ཞིག་བྱུང་སོང་འགྲོ་བསམ་གྱི་འདུག། ཡང་ནོར་བུ་རྡོ་རྗེ་ལགས་ཀྱིས། ང་ཚོའི་ལ་དྭགས་ལ་གནས་པའི་བོད་མི་ཚོའི་དཀའ་ངལ་འདི་སེལ་ཐུབ་པ་ཞིག་གནང་གིན་སོང་བ་དེ་ཧ་ལས་པའི་དགའ་ཚོར་བྱུང་སོང་། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་ཅིག་རེ་བ་ག་རེ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་སོང་བ་ནང་བཞིན། ད་ང་ཚོ་རེ་བ་དེ་མ་འོངས་པ་ལ་ལ་དྭགས་ལ་གནས་མཁན་བོད་པ་ད་ལྟ་གཞིས་ཆགས་གཞན་པ་བརྩིས་པ་ཡིན་ན་ལ་དྭགས་ཧ་ལས་པའི་མི་འབོར་ཆེན་པོ་རེད། ཞེ་པོ་མི་འབོར་ཡོད་དུས་ག་ལ་དེ་ད་ལྟ་རང་གནས་བྱས་ནས་ད་ག་རང་མི་འབོར་དེ་ཨ་ནི་བོད་ལ་ལོག་ཐུབ་པའི་གི་སྨོན་ལམ་དང་དེ་འདྲ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་མི་འབོར་ཧ་ལས་པའི་ཆེན་པོ་རེད་ཞུ་གི་ཡོད། དེ་འདྲ་སོང་ཙང་ད་ནི་སྲིད་སྐྱོང་ཕེབས་བྱས་ནས་ཨ་ནི་སི་ཨི་སི་མཇལ། དང་གོ་ཝར་ནར་མཇལ་བྱས་ནས་ཨ་ནི་ང་ཚོ་དོན་དག་ག་འདྲ་ཧ་ལས་པའི་ཡག་པོ་བྱུང་སོང་། ད་ག་ནང་བཞིན་ཁ་སང་ཨ་ནི་མི་མང་ལ་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། དེ་དངོས་གནས་ད་ཅིག་སོ་སོ་ཟབ་སྦྱོང་བྱེད་དགོས་ཡ། སོ་སོ་ཤེས་དགོས་ཡ། བོད་ཀྱི་གནས་སྟངས་དེ་ག་རེ་ཡིན་པ་དེ་མཁྱེན་པ་བསླབ་པ་སློབ་གྲྭ་ནང་བཞིན་ད་སློབ་གྲྭའི་ཕྲུ་གུ་ནང་བཞིན་ དགེ་རྒན་གྱིས་བསླབ་པ་ནང་བཞིན་དེ་འདྲའི་བཀའ་གནང་སོང་བ་དེ་ནི་ངའི་བསམ་བློ་བྱས་ན་ད་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་སོང་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་སུ་ད་ལན་གཞུང་འབྲེལ་འཚམས་གཟིགས་ལ་ཕེབས་པ་དེ་སྔོན་མ་སྲིད་སྐྱོང་མཆོག་གིས་སྲིད་སྐྱོང་ཐུགས་འགན་བཞེས་ནས་ལོ་5ཡི་ནང་ས་གནས་ཀུན་ལ་ཐེངས་གཉིས་རེ་ཕེབས་རྒྱུ་ཡིན་ཞེས་གསུངས་ཡོད་པ་བཞིན། སྲིད་སྐྱོང་མཆོག་གི་འཚམས་གཟིགས་གཉིས་པ་དེ་ལ་དྭགས་ས་གནས་ནས་འགོ་འཛུགས་གནང་ཡིན་པ་སྲིད་སྐྱོང་མཆོག་གིས་ས་གནས་སུ་ཕེབས་འབྱོར་བྱུང་བའི་ཉིན་དང་པོར་གསར་འགོད་པར་གསུངས་བྱུང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།